རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2025་ཕྱི་ཟླ་10པའི་ཚེས་1་རེས་གཟའ་ལྷག་པའི་བོད་ཀྱི་རླུང་འཕྲིན་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་ཡ་ཡིན། དེ་རིང་གི་གསར་འགྱུར་ཁག་གི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དགེ་ཚུལ་དང་དགེ་སློང་གི་སྡོམ་པ་འབོག་ཆོག་བསྩལ་གནང་མཛད་ཡོད་པའི་སྐོར་དང་། དབུས་འོས་བསྡུའི་འགན་འཛིན་ལས་འཕར་གཉིས་ཀྱིས་དམ་འབུལ་ཞུས་གནང་ཡོད་པའི་སྐོར། ད་ག་ནང་བཞིན་ཨ་རིའི་གཞུང་སྒོ་བརྒྱབ་ཡོད་པའི་སྐོར་སོགས་རིམ་པས་གསར་འགོད་པ་རྣམ་པས་སྙན་སྒྲོན་ཞུ་ཡ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ཟླ་9པའི་གི་ཚེས་29དང་ཚེས་30ཉིན་གྲངས་གཉིས་ཀྱི་རིང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཐེ་ཝན་མཚོ་གཉིས་ཆོས་ཚོགས་ཁོངས་ཀྱི་གྲྭ་བཙུན་གཙོ་བོ་གྱུར་བ་ཁག་ཅིག་ལ་དགེ་ཚུལ་དང་དགེ་སློང་གི་སྡོམ་པ་འབོག་ཆོག་བསྩལ་གནང་མཛད་ཡོད་པ་དང་། ཁྱོད་རབ་ཏུ་བྱུང་བར་བྱེད་པ་ལ་བར་ཆད་ཀྱི་ཆོས་དང་མི་ལྡན་པ་ཞིག་དགོས། བར་ཆད་ཅན་རབ་ཏུ་བྱུང་ན་རྒྱུད་དེ་ལ་སྡོམ་པ་མི་སྐྱེ་བའམ། སྐྱེས་ཀྱང་གནས་མི་ནུས་པ་ལ་སོགས་པའི་སྒོ་ནས་རྒྱུད་དེ་ལ་ཕན་མི་ཐོགས་ཤིང་། ངེད་ལ་ཡང་ཉེས་པ་ཡོང་བའི་བར་ཆད་འདྲི་དགོས། དེས་ན་ངེད་ཀྱི་དྲི་བ་འདི་རྣམས་ལ་མ་ཡེངས་པར་ལན་ཐོབ་ཅིག། སྐབས་དེར་མགོན་པོ་མཆོག་ནས་ཁོང་རྣམས་ལ་རང་དབང་ལུང་པའི་ནང་རང་ཉིད་ཀྱི་འདོད་མོས་ལྟར་ཆོས་ཉམས་ལེན་གནང་རྒྱུ་ཡོད་པ་འདི་ནི་སྐལ་བ་བཟང་པོ་ཞིག་ཡིན་པ་སོགས་ཀྱི་བཀའ་སློབ་སྩལ་གནང་མཛད་འདུག། ད་ང་རང་གི་ངོས་ནས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་སྒོམ་ཡག། སྟོང་ཉིད་སྒོམ་ཡག། དེ་ཆག་མེད་བྱེད་བསྡད་ཀྱི་ཡོད། དེ་ནས་ད་སངས་རྒྱས་ཀྱི་བསྟན་པ་དགེ་ཚུལ་སློང་གི་དགེ་འདུན་གྱི་སྡེ་ལ་ཡང་རག་ལས་པ་ཡིན་དུས་ཙང་ནས་ཨེ་ནི་དགེ་འདུན་གྱི་སྡེ་དཔེ་ཡག་པོ་ཅིག་བྱུང་ན་བསམ་ནས་རེ་སྨོན་རུ་དེ་དཔེ་རྟག་པར་བཅངས་བསྡད་ཀྱི་ཡོད། ང་ཚོ་ད་བར་སྐབས་བཙན་བྱོལ་བ་ཆགས་པ་རེད། ཕྱོགས་གཅིག་ནས་བཙན་བྱོལ་བ་ཟེར་དུས་ཙམ་ལ་ཐབས་སྐྱོ་བོ་རེད། ཕྱོགས་གཅིག་ནས་རང་དབང་ཡོད་རེད། དེ་འདྲ་ཡིན་དུས་ཙམ་ནས་ད་ང་ཚོ་དེ་རང་དབང་ལུང་པའི་ནང་ལོགས་ལ་ཆོས་ཉམས་ལེན་བྱེད་ཡ་དེ་གྱིས་དེ་སོ་སོའི་འདོད་མོས་དང་མཐུན་པ་ཅིག་གིས་ཆོས་ཉམས་ལེན་བྱེད་ཡ་ཡོད་བསྡད་པ་ཅིག་གིས་དཔེ་སྐལ་བ་བཟང་པོ་རེད་འདུག་ག། ད་རེས་ཁ་སང་ཞོགས་ལྟར་རེ་ཡ་ལག་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་ཀྱི་ལྟ་བ་སྒོམ་ཡ། ད་དེ་ངས་ཆག་མེད་བྱེད་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བས་ཟིན་པའི་ཐོག་ནས་ཨེ་ནི་ཉིན་རེ་བཞིན་དུ་ཅིག་གི་གཞན་ཕན་ཨེ་ནི་རབ་ཏུ་བྱུང་བ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ལ་བསྙེན་པར་རྫོགས་ཡ་དེ་འདྲ་བྱུང་ན་ད་དེ་ཞེ་པོ་ཅིག་གི་གོ་སྐབས་བཟང་པོ་རེད། ང་རའི་སྐལ་བ་བཟང་པོ་ཡིན་བསམ་དྲན་གྱི་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐེ་ཝན་མཚོ་གཉིས་ཆོས་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་མགོན་པོ་མཆོག་ནས་ལོ་ལྟར་གཙོ་བོ་ཁོང་རྣམས་ལ་ཆོས་འབྲེལ་དང་དགེ་ཚུལ་སློང་གི་སྡོམ་པ་སྩལ་གནང་གི་ཡོད་པ་བཞིན། འདི་ལོ་ཡང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཐེ་ཝན་མཚོ་གཉིས་ཆོས་ཚོགས་ཀྱི་གྲྭ་བཙུན་གཙོ་བོ་གྱུར་པའི་དགེ་ཚུལ་གྱི་བསྒྲུབ་བྱ་69དང་། བསྙེན་རྫོགས་ཀྱི་བསྒྲུབ་བྱ་53ལ་ཚིག་སྔ་ཕྱིའི་བླ་སྡོམ་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། གཞན་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ཟླ་10པའི་ཚེས་3ཉིན་ཐེ་ཝན་དད་ལྡན་མང་པོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་མགོན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དགའ་ལྡན་ལྷ་བརྒྱ་མ་དང་སེམས་བསྐྱེད་བྱང་སྡོམ་བཅས་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་གནང་རྒྱུ་དང་། ད་ག་ནང་བཞིན་ཕྱི་ཟླ་10པའི་ཚེས་8ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨོ་སི་ཀྲུ་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་དང་། ཡུ་རོབ་བོད་རིགས་ཚོགས་པ། ད་ག་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་ཡག་རེད་འདུག། ད་ད་ལྟ་རྒྱལ་སྤྱིའི་ཐོག་ལ་ཐོན་བཞིན་པའི་ཨ་རི་དང་འབྲེལ་བའི་གི་གནས་ཚུལ་གལ་ཆེན་པོ་གཅིག་དེ་ད་དགོང་ཨ་རིའི་གི་མཚན་གྱི་ཆུ་ཚོད་12བར་དུ་ཨ་ནི་ཨ་རིའི་གི་ནང་ལོགས་ཡོད་པའི་ད་ཆབ་སྲིད་ཚོགས་པ་གཉིས་ཀྱི་བར་དུ་ལ་ཨ་ནི་སྔོན་རྩིས་གཏན་འབེབས་བྱེད་མ་ཐུབ་པའི་རྐྱེན་གྱིས་ཨ་རིའི་སྲིད་གཞུང་ཨ་ནི་སྒོ་རྒྱག་དགོས་ཡ་གི་གནས་སྟངས་དེ་འདྲས་ཅིག་བྱུང་ཡོད་རེད། ད་དེ་གནས་སྟངས་འདི་དང་འབྲེལ་བའི་སྐོར་ལ་ད་ད་ལྟའི་ཆ་ལ་ཆབ་སྲིད་ཚོགས་པ་གཉིས་ཆར་གྱི་ངོས་ནས་འགྲེལ་བཤད་སྣ་ཚོགས་ཤིག་རྒྱག་གི་ཡོད་རེད། ཡིན་པ་ཡིན་ནའི་ནང་དོན་གཙོ་བོ་དེ་ག་རེ་ཆགས་ཞུས་པ་ཡིན་ན། We're ready, we're willing and able to find a bipartisan path forward to fund the government in a way that actually meets the needs of the American people in terms of their health, their safety, and their economic well-being. They can choose to keep the government open by voting for a short-term, nonpartisan, clean continuing resolution. དམངས་གཙོ་ཚོགས་པའི་གི་དགོས་འདུན་དེ་ག་རེ་བཞག་ལབ་ན། ཨ་ནི་སྲིད་འཛིན་ཌོ་ནལ་ཊམ་གྱིས་སྣེ་ཁྲིད་པའི་སྤྱི་མཐུན་ཚོགས་པའི་གི་ཨ་ནི་ཨ་རིའི་གི་ནང་ལོགས་ཀྱི་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེའི་ཐོག་ལ་འགྲོ་སོང་བསྲི་ཚགས་བྱས་པ་དེ་བསྐྱར་གསོ་བྱེད་དགོས་ཀྱི་ཡོད། ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་ད་ཨ་རིའི་ནང་ལོགས་ལ་གཞུང་གི་ལས་ཁུངས་དང་མང་པོ་ཅིག་སྒོ་རྒྱག་ཡོད་དུས་ཙམ་པ་དེ་གའི་ཆ་ཚང་ཅིག་ཨ་ནི་གྲོས་ཚོགས་ནས་བཀའ་འཁྲོལ་ཞུས་པའི་ཐོག་ནས་འགྲོ་དགོས་ཀྱི་ཡོད་ཞེས་དེ་འདྲས་ཞིག་དགོས་འདུན་བཏོན་གནང་གི་འདུག། ད་སྤྱི་མཐུན་ཚོགས་པའི་གི་ངོས་ནས་ག་རེ་བཤད་འདུག་ལབ་ན། ད་ད་རེས་ཀྱི་ཨ་ནི་སྔོན་རྩིས་དེ་ལ་ཨ་ནི་དམངས་གཙོ་ཚོགས་པའི་ཚོས་ཀྱིས་རྒྱབ་སྐྱོར་བྱས་པ་ཡིན་ན་ང་ཚོས་གྲོས་མོལ་བྱེད་ཀྱི་ཡིན་ཞེས། དེ་འདྲ་ཡིན་དུས་ཙམ་པ་ད་ད་ལྟའི་ཆ་ལ་ཕྱོགས་གཉིས་ཆར་གྱིས་སོ་སོའི་གི་ལངས་ཕྱོགས་བརྟན་པོ་བཟུང་བྱས་ད་ཅིག་གནད་དོན་གཅིག་གི་ཐོག་ལ་མར་བབས་ཐུབ་ཀྱི་མེད་དུས་ཙམ་པ་ཨ་ནི་སྔོན་རྩིས་དེ་འགྲོ་མ་ཐུབ་པ་དང་དེ་འདྲའི་ཐོག་ནས་ད་གཞུང་སྒོ་རྒྱག་དགོས་པའི་གནས་སྟངས་དེ་འདྲ་བྱུང་ཡོད་རེད། དེ་ནས་ད་ད་ལྟའི་ཆ་ལ་ཨ་ནི་ཨ་རིའི་གྲོས་ཚོགས་གོང་མའི་ནང་ལོགས་ལ་ཨ་ནི་ད་ཅིག་སྔོན་རྩིས་དེའི་ཐོག་ལ་ཨ་ནི་གྲོས་མཐུན་མ་བྱུང་བའི་གནས་སྟངས་དེ་འདྲ་ཅིག་རེད། དེའི་ཐོག་ལ་ཡིན་པ་ཡིན་ན་ད་ད་ལྟ་སྤྱི་མཐུན་ཚོགས་པ་ད་ལྟ་སྲིད་འཛིན་ཌོ་ནལ་ཊམ་གྱིས་སྣེ་ཁྲིད་པའི་ཆབ་སྲིད་ཚོགས་པ་དེ་ལ་ཨ་ནི་དམངས་གཙོ་ཚོགས་པའི་ཕྱོགས་ནས་མི་ལྔ་ཡི་རྒྱབ་སྐྱོར་ཐོབ་པ་ཡིན་ན་ཨ་ནི་གྲོས་ཚོགས་དེ་ད་ག་ལོ་རེད་སྔོན་རྩིས་དེ་འགྲོ་ཐུབ་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ད་གནས་སྟངས་དེ་འདྲས་མེད་པའི་རྐྱེན་གྱིས་ཨ་ནི་ད་ཅིག་གཞུང་སྒོ་རྒྱག་དགོས་པའི་གནས་སྟངས་དེ་བྱུང་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་གནས་སྟངས་དེའི་གི་འོག་ནས་ད་ཨ་རིའི་ནང་ལོགས་ཡིན་པ་ཡིན་ན། གཞུང་དང་འབྲེལ་བ་ཡོད་པའི་གི་ལས་བྱེད་ཡིན་ནའི་རེད། ད་ཅིག་ལས་སྣེ་མང་པོ་ཅིག་ཨ་ནི་གླ་མེད་ཀྱི་ལས་ཀ་བྱེད་དགོས་ཡ་དང་ཨ་ནི་ཡང་མིན་ན་ལས་ཁུངས་ཁོ་རང་སྒོ་རྒྱག་དགོས་ཡ་གི་གནས་སྟངས་དེ་འདྲས་བྱུང་གི་ཡོད་རེད། དེ་འདྲས་ཅིག་གི་སྐབས་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་ནི་ག་རེ་གསུང་གི་འདུག་ཞུས་པ་ཡིན་ན་ད་རེས་ཀྱི་གནས་སྟངས་དེའི་གི་འོག་ནས་ཡང་ཅིག་ད་ཨ་རིའི་གཞུང་གི་ནང་ལོགས་ལ་གཞུང་གི་ལས་བྱེད་ཁ་ཤས་ཅིག་རྦད་དེ་རྩ་དགོངས་རང་བཏང་ཡ་གི་འཆར་གཞི་ཡོད་ཅེས་དེ་འདྲས་ཅིག་ཁོ་རང་གིས་གསུང་གི་འདུག་དེ་འདྲས་དུས་ཙམ་པ་ད་ཨ་རིའི་གི་གཞུང་སྒོ་བརྒྱབ་རེད་ལབ་ན་ག་རེ་ལབ་དགོས་རེད་ལབ་ན་ད་ཅིག་ཨ་རིའི་གི་ནང་ལོགས་ལ་ད་ཅིག་གཞུང་གི་ལས་ཁུངས་ཁག་གི་འགྲོ་སོང་བཏང་ཡ་གི་སྔོན་རྩིས་དེ་གའི་ཆ་ཚང་ཅིག་གྲོས་ཚོགས་ནས་བཀའ་འཁྲོལ་མེད་པ་ཡིན་ན་ཨ་ནི་འགྲོ་ཆོག་གི་མེད་དུས་ཙམ་པ་ཨ་ནི་ད་ད་ལྟ་གྲོས་ཚོགས་ནང་ལོགས་ལ་སྔོན་རྩིས་དེ་གཏན་འབེབས་བྱུང་མ་དུས་ཙམ་པ་རང་བཞིན་གྱི་བཀའ་འཁྲོལ་མེད་པ་ཆགས་ཡོད་དུས་ཙམ་པ་གཞུང་སྒོ་རྒྱག་དགོས་ཡ་གི་གནས་སྟངས་དེ་འདྲས་ཅིག་བྱུང་གི་ཡོད་རེད། ད་འདས་པའི་ལོ་རྒྱུས་ནང་ཡིན་པ་ཡིན་ན་ཨ་ནི་སྤྱི་ལོ་1995་དང་96་གི་བར་དུ་ལ་ཨ་ནི་ཨ་རིའི་སྲིད་འཛིན་ཀི་ལིན་ཊོན་ཡིན་པའི་སྐབས་སུ་གཞུང་སྒོ་རྒྱག་དགོས་ཡ་གི་གནས་སྟངས་ཅིག་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་2013་གྱི་ལོ་ལ་ཨ་རིའི་སྲིད་འཛིན་ཨོ་བྷ་མ་ཡིན་པའི་སྐབས་སུ་གཞུང་སྒོ་རྒྱག་དགོས་ཡ་གནས་སྟངས་དེ་འདྲས་བྱུང་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ནས་བརྩིས་པའི་ལོ་6་གི་གོང་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གིས་ཨ་ནི་ད་ཅིག་སྲིད་འཛིན་གྱི་ལས་དུས་དང་པོ་དེ་བྱེད་པའི་སྐབས་དེ་གཞུང་སྒོ་རྒྱག་དགོས་ཡ་དང་དེའི་སྐབས་སུ་ཡིན་པ་ཡིན་ན་གཞུང་སྒོ་རྒྱག་ཡ་གི་ཉི་མ་དེ་ཉི་མ་35་ཙམ་རེད། དེ་ཡིན་པ་ཡིན་ན་ཨ་རིའི་གི་འདས་པའི་ལོ་རྒྱུས་ནང་ལ་གཞུང་སྒོ་བརྒྱབ་པའི་ད་དུས་ཚོད་རིང་ཤོས་ཅིག་ཆགས་ཀྱི་ཡོད་རེད། ད་ད་རིང་གི་གཞུང་སྒོ་རྒྱག་ཡ་དེ་ཡིན་པ་ཡིན་ན་སྲིད་འཛིན་ཌོ་ནལ་ཊམ་སྲིད་འཛིན་གྱི་ལས་དུས་གཉིས་པའི་སྐབས་ཀྱི་གཞུང་སྒོ་རྒྱག་དགོས་ཡ་གི་ད་གནས་སྟངས་དེ་འདུག་སེ་བྱུང་བ་རེད་ཞུ་ཡ་ཡིན། དབུས་སྤྱི་ཁྱབ་འོས་བསྡུའི་འགན་འཛིན་ལས་པ་དྲུང་ཟུར་སྣང་ས་ཆོས་སྒྲོན་ལགས་དང་སྤྱི་ཟུར་ཚེ་རིང་གཡུ་སྒྲོན་ལགས་རྣམ་པ་གཉིས་ཀྱིས་ལས་འཁུར་དམ་འབུལ་ཞུས་གནང་སོང་། དེ་ཡང་དེ་རིང་ཕྱི་ལོ་2025་ཟླ་བ་10་པའི་ཚེས་1་ཉིན་གང་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་དབུས་སྤྱི་ཁྱབ་འོས་བསྡུའི་འགན་འཛིན་ལས་པ་དྲུང་ཟུར་སྣང་ས་ཆོས་སྒྲོན་ལགས་དང་སྤྱི་ཟུར་ཚེ་རིང་གཡུ་སྒྲོན་ལགས་རྣམ་པ་གཉིས་ཀྱིས་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་དྲུང་ནས་ལས་འཁུར་དམ་འབུལ་ཞུས་གནང་སོང་། ལས་འཁུར་དམ་འབུལ་མཛད་སྒོ་གྲུབ་མཚམས་ཁོང་རྣམ་པ་གཉིས་སོ་སོ་ལ་ཡང་ད་མ་འོངས་པའི་གནང་འཆར་རེད་ད་ག་ནང་བཞིན་ཆོད་སེམས་ཇི་ཡོད་སྐོར་ལ་ཡང་ང་ཚོས་བཅར་འདྲི་ཞུས་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་སྐྱེས་པ་གཅིག་གི་ཐོག་ནས་ཨ་ནི་ད་རེས་གལ་ཆེན་དོན་ཆེན་བྱས་ནས་རང་དབང་ཅན་གྱི་སྡེ་ཚན་འདིའི་ནང་ནས་ཡང་གཅིག་བལྟས་ཚེ་ག་རེ་ཟེར་དགོས་རེད། ལས་ཀ་ཛ་དྲག་པོ་དང་གལ་ཆེན་པོ་ཞེ་པོ་ཅིག་གི་ཐོག་ལ་ཨ་ནི་ཆེ་ཆུང་ལ་མ་ལྟོས་པའི་ལས་གནས་འཁོད་པ་ཙམ་གྱིས་ཨ་ནི་ང་རང་འདྲ་པོ་ཅིག་ན་སེམས་པའི་ཚོར་བའི་ནང་ལ་ད་ཅིག་སོ་སོའི་ནང་མི་དེ་ལ་ཡང་བསྐྱར་ཅིག་ལོག་པ་ཡིན་བསམ་ཡས་འདྲ་པོ་ཅིག་འདུག་ཚོར་བ་བྱུང་སོང་། བྱུང་བ་ནང་བཞིན་ད་ལས་ཀ་ཆེ་ཆུང་ག་རེ་ཡིན་པ་ཡིན་ནའི་ད་ལྟའི་སྐབས་ཀྱི་གནས་སྟངས་ལ་བལྟས་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགུང་ཟླ་བ་ཕེབས་པའི་ཐོག་ནས་ད་ལོ་ལྷག་པར་དུ་རྒྱལ་སྤྱིའི་ནང་ལ་ཨ་ནི་བྱམས་བརྩེའི་ལོ་དང་ཨ་ནི་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་ཡས་ཀྱི་གནས་སྟངས་ཅིག་གི་སྐབས་ལ་དེ་འདྲའི་འཁོད་པ་དེ་ང་རང་བསམ་པ་ཡིན་ན་བསོད་ནམས་ཆེན་པོ་རེད་བསམ་བྱས་དགའ་བ་སྒོམ་གྱི་ཡོད། ཅིག་སོ་སོའི་འཇོན་ཐང་གི་འདང་མིན་ལ་མ་ལྟོས་པའི་ལྷག་བསམ་རྣམ་དག་གི་ཐོག་ནས་ད་གང་ལྟར་ང་ཚོས་ཞབས་ཕྱི་ཐུགས་རེ་གནང་ནས་བསྐོ་བཞག་བྱུང་བ་ནང་བཞིན་འཇོན་མིན་ལ་མ་ལྟོས་པའི་གང་ཐུབ་ཐུབ་ཅིག་ཞུ་ཡས་ཀྱི་བསམ་བློ་དེ་གི་ཐོག་ནས་ད་ང་ཚོ་བཀའ་དྲིན་རྗེས་དྲན་ཞུ་བ་དང་སྦྲགས་ནས་ཨ་ནི་ལས་འཁུར་དམ་འབུལ་དེ་འདུག་སེ་བྱས་ནས་ལྷག་བསམ་རྣམ་དག་གི་ཐོག་ནས་འདུག་སེ་ཞུས་པ་ཡིན་ཞུ་ཡས། བྱས་ཙང་ད་སོ་སོ་གི་ཐོག་ནས་ད་མི་ཚེ་གང་ཚ་ད་ང་ཚོ་སྤྱི་ཚོགས་འདི་ནང་ལས་ཀ་བྱེད་འདིར་གཞི་རིམ་ཐོག་ནས་བྱེད་ནས་ད་ནས་ད་བོད་མི་སྤྱི་འཐུས་ལོ་15་ཙམ་བྱས་རེད། ད་ད་ལྟ་ཆ་ནས་ཡང་ད་ཁོར་ཡུག་ད་ག་ནང་ལ་ཡང་ལས་འགན་མ་འདྲ་བྱེད་དུས་ག་འདི་ད་ལས་འགན་འདི་ལས་ཀའི་སོ་སོ་གི་ད་ལྟ་བར་དུ་ལྷག་བསམ་རྣམ་དག་བྱེད་ཡིན། ད་འོང་འདི་གའི་ལྷག་བསམ་རྣམ་དག་ཐོག་ནས་ནི་ཅིག་སྒྲིག་གཞི་དང་མ་འགལ་བ་དང་ནི་ཁྲིམས་དང་མཐུན་པ་ཅིག་བྱེད་དགོས་བསམ་ནས་ཆོད་སེམས་བརྟན་པོ་ཡོད་ཞུ་ཡིན། ང་ཚོའི་ད་གཙོ་བོ་དེ་ཁྲིམས་དང་སྒྲིག་གཞི་རེད་བ། ད་ལྟ་འདི་སྒྲིག་གཞི་འོས་བསྡུའི་སྒྲིག་གཞི་ད་2025་ལ་ཡང་གསར་པ་མང་པོ་བྱས་ཡོད་རེད། འདི་གཞི་བཟུང་གི་ད་ག་རེ་ཡིན་ནའི་སྒྲིག་གཞི་དང་མ་འགལ་བ་ཅིག་ང་ཚོ་བྱེད་ཐུབ་ཡ་གི་ལས་འདི་རེད། གཙོ་བོ་དེ་ཧ་ནི་དྲང་བདེན་དང་འདི་ཐོག་ནས་བྱེད་ཡ་ཅིག་ང་ཚོ་གི་ད་འདི་ད་ལྟ་དམ་བཅའ་ཕུལ་རེད། ད་ག་རང་བྱེད་ང་ཚོ་ཕྱོགས་ལྷུང་སྤང་མེད་པ་བྱས་ནས་ནི་སྒྲིག་གཞི་རང་ཐོག་ལ་གང་ཐུབ་ཐུབ་ཞིག་འགྲོ་ཡ་གི་འདི་བྱེད་ཀྱི་ཡོད། ད་ས་གནས་ཁག་དེ་ཚོ་ལ་གི་ད་སྒྲིག་གཞི་མང་པོ་ཅིག་གི་གསར་པ་མང་པོ་ཅིག་ངོ་སྤྲོད་བྱེད་དགོས་རེད། དེ་བྱས་ནས་ད་ས་གནས་ཚང་མ་ནས་ད་ཅིག་ཕྱར་གྲུ་མཉམ་འདེགས་ཐོག་ནས་སྒྲིག་གཞི་ཐོག་ལ་འགྲོ་ཐུབ་ཡ་གི་ང་ཚོས་ཀྱི་ད་འབད་བརྩོན་ད་ག་རང་ཞུ་ཡ་ཡིན་ཞུ་ཡ་ཡིན། རྩ་བའི་བཙན་བྱོལ་བོད་མིའི་དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་ལས་པ་ཁོང་རྣམ་པ་གཉིས་ཡིན་ན། ཉེ་ལམ་ཚོགས་གནང་པའི་སྐབས་17པའི་གྲོས་ཚོགས་ཚོགས་དུས་10པའི་ཐོག་ནས་མང་མོས་ཀྱི་འོས་བསྡུའི་ལམ་ནས་འདུག་སེ་འོས་འདེམས་བྱུང་ཡོད་རེད་ལ། ཨ་ནི་དེ་རིང་ཕྱི་ཚེས་1ཉིན་ཀ་དམ་འབུལ་ཞུས་གནང་རྗེས་དངོས་སུ་ལས་འཁུར་བཞེས་གནང་གི་ཡོད་རེད། དེ་བྱེད་དུས་མཐའ་མ་ཕྱི་ལོ་2026ལོའི་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་དངོས་གཞིའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་མ་གནང་གི་བར་དུ་ལས་འཁུར་བཞེས་གནང་དགོས་པ་འདུག་སེ་ཆགས་ཀྱི་འདུག་གཞི་རྩའི་འོས་བསྡུའི་འགན་འཛིན་ལས་པ་རྣམ་གཉིས་ཀྱི་ལོ་རྒྱུས་སྙིང་བསྡུས་རེ་ཞུས་པ་ཡིན་ན། སྣང་ས་ཆོས་སྒྲོན་ལགས་ཀྱིས་ཕྱི་ལོ་1977ནས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཁོངས་སུ་འཛུལ་ཞུགས་གནང་རྗེས། གཞོན་དྲུང་ནས་འགོ་འཛུགས་ཀྱིས་དྲུང་ཆེའི་གནས་རིམ་བར་ལ་ཡང་ལས་འགན་བཞེས་གནང་ཡོད་པ་ཞིག་ཆགས་ཀྱི་འདུག་དེ་ནས་རྗེས་ཕྱི་ལོ་2014ནས་2017གྱི་བར་ལ་ཡང་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ལ་ཡང་བསྐོ་གཞག་གི་ལས་འགན་བཞེས་རྗེས། ཁྱོན་མི་ལོ་40ལྷག་གི་རིང་ལ་ཡང་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་ཡོད་པ་ཞིག་ཆགས་ཀྱི་འདུག་ཚེ་རིང་གཡུ་སྒྲོན་ལགས་ཀྱིས་ཡིན་པ་ཡིན་ན། རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གཞིས་ཆགས་སུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། ད་ག་ནང་བཞིན་རོགས་ཚོགས་སོགས་ཀྱི་ནང་ལོགས་ལ་ཡང་ཕྱག་ལས་གནང་མྱོང་ཤག་ལ། ཧུན་སུར་ས་གནས་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོའི་ལས་ཁུར་བཞེས། དེ་ནས་རྗེས་ཕྱི་ལོ་2006ནས་2021གི་བར་ལ་ཡང་སྐབས་14པ་དང་15པ། 16པ་བཅས་སྐབས་གསུམ་གྱི་རིང་ག་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡང་སྤྱི་འཐུས་ཀྱི་ལས་འགན་འདུག་སེ་བཞེས་གནང་ཤག་མཚམས་འདི་ནས་དེ་རིང་བོད་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།